བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་ཀླད་ཀོར་1་དུམ་བུ་25་བསླབ་རྒྱུ་རེད་ད། ཚིག་དཀྱུས་མ་དང་རྨང་གཞིའི་བརྗོད་པ། Des expressions très simples en français. ཨོ་དེ་རིང་ག་རེ་རེད། ལམ་སང་ཐུག་ཡོང་། ལམ་སང་ཐུག་ཡོང་ལབ་ན་ཧྥ་རན་སི་གི་ཐོག་ལ་གང་འདྲ་ལབ་དགོས་རེད། ཨོ་ཡ་དེ་རེད། À tout de suite. À tout de suite. À tout de suite. ཡང་ན་à très bientôt. À très bientôt ལབ་ན་ཡང་འགྲིག་གི་རེད། མགྱོགས་པོ་ལབ་དུས་à tout de suite. ག་རེ་ག་ལ་ལབ་ན་à tout de suite. ཨ་ནི་མགྱོགས་པོར་ཐུག་ཡོང་ལབ་ན། ཨོ་འདི་རེད་ཤག À bientôt. À bientôt. Bientôt དེ་ལ་ཡང་ལམ་སང་དོན་དག་ཡང་ཡོད་རེད། ཨོ་དེ་རེད། On se voit bientôt ལབ་དུས་ཙམ་པ་ལ་དེ་ག་རེ་རེད། On se voit bientôt. ང་ཚོ་མགྱོགས་མྱུར་ཐུག་ཡོང་། ཡང་མིན་ན་ང་གཉིས་མགྱོགས་མྱུར་ཐུག་ཡོང་། ང་གཉིས་མགྱོགས་པོར་ཐུག་ཡོང་། On se voit bientôt. Se voir དབྱིན་ཇིའི་ཐོག་ལ་ to meet. Voir ཟེར་ན་ནི་མཐོང་བ་རེད་ཤག་ཡིན་ན་ཡང་se voir མི་དང་མི། se voir ལབ་ན་ལབ་དུས་ཙམ་པ་ལ་ཐུག་པ་དང་འདྲ་བོ་རེད། ང་ཚོ་མགྱོགས་མྱུར་ཐུག་ཡོང་། On se voit bientôt. ཨོ་དེ། ལགས་སོ། ཨ་ནི་མགྱོགས་པོར་མཇལ་བར་སྨོན། འདི་ཧྥ་རན་སིའི་ཐོག་ལ་ག་རེ་ལབ་དགོས་རེད། ང་ཚོ་མང་པོ་བེད་སྤྱོད་བྱས་པ་ཡོད་རེད། J'espère vous revoir bientôt. ཁྱེད་རང་མགྱོགས་པོར་མཇལ་བར་སྨོན། སྨོན་ཟེར་ན་ j'espère། མགྱོགས་པོར་ཟེར་ན་ bientôt། མཇལ་བར་ revoir. J'espère vous revoir bientôt. ཨོ་ཡ། ག་ལེར་ཕེབས། ལམ་ཁ་ལ་ཆག་པོ་བྱེད། ལམ་ཁ་ལ་ཆག་པོ་གནང་། Faites attention sur la route. ལམ་ཁ་ཟེར་ན་ la route། ལམ་ཁ་ལ་ sur la route། ཡང་མིན་ན་ en route ལབ་ན་ཡང་འགྲིག་གི་རེད། Faites attention. མང་ཆེ་གཟབ་གཟབ་བྱོས་ཨ། གཟབ་གཟབ་གནང་ཨ། ཡང་ལམ་ཁ་ལ་ཆག་པོ་བྱེད། Faites attention sur la route ལབ་དགོས་རེད། དེ་དང་འདྲ་བོ། Soyez prudent sur le chemin. Soyez prudent en route. Soyez prudent en chemin ལབ་ན་ཡང་འགྲིག་གི་རེད། Soyez prudent sur la route ལབ་ན་ཡང་འགྲིག་གི་རེད། Soyez prudent. ཨོ་ཡ། ལམ་ཁ་ལ་ཆག་པོ་བྱེད་ཟེར་བ་དེ་རེད། ཨོ་ཡ། དེ་མང་པོ་བེད་སྤྱོད་བྱེད་ཡ་ཡོད། ཁ་པར་ཕྱི་རེད་ཐལ། གནས་ཚུལ་གསར་པ་ག་རེ་འདུག་གསར་པ་ག་རེ་བྱུང་བ་ཡིན། Quoi de neuf? གྲོགས་པོ་དང་ཐུག་དུས་ང་ཚོ་བེད་སྤྱོད་བྱེད་དུས། Alors? Alors ཟེར་ན་དེ་ནས། Alors quoi de neuf? Quoi de neuf? Neuf ཟེར་ན་གསར་པ། Quoi ཟེར་ན་ནི་ག་རེ། གསར་པ་གི་ག་རེ། ཁ་ཐུག་གི་ཤོག་བྱས་ན། Quoi de neuf? ཨོ་དེ་རེད། ལགས་སོ། ང་བྲེལ་ལ་འདུག་ང་བྲེལ་ལ་འདུག་ལབ་ན་ཧྥ་རན་སིའི་ཐོག་ལ་ག་རེ་རེད། ཨོ་ཡ་དེ་རེད། Je suis occupé. Je suis occupé. ང་དཔེ་མི་སྲིད་པའི་བྲེལ་ལ་འདུག Je suis très occupé. ཨོ་ཡ། ཨ་ནི། ང་ལས་བྲེལ་ཡོད། ང་ལ་ལས་ཀ་བྱེད་རྒྱུ་མང་པོ་ཡོད་ཟེར་ན་ག་རེ་རེད། J'ai des choses à faire. J'ai plein de choses à faire. Plein ཟེར་ན་མང་པོ། J'ai du travail. J'ai plein de travail. J'ai du boulot. J'ai beaucoup de boulot. འོ་དེ་རེད། འོ་ཡ། དེ་ཚོ་ཚང་མ། J'ai des choses à faire. ང་ལ་ལས་བྲེལ་ཡོད། ང་ལ་ལས་ཀ་བྱེད་རྒྱུ་མང་པོ་ཡོད། Des choses ལས་བྱ་བ་ཁ་འདྲ་མིན་འདྲ། Plein de མང་པོ། Travail ཟེར་ན་ནི་ལས་ཀ་མང་ཆེ་བ་ཡིན་ནའང་བྱེད་དགོས་པའི་བྱ་བ། Le boulot དེ་travail གི་འཕེལ་རྒྱས་རེད། J'ai du boulot. J'ai beaucoup de boulot. J'ai beaucoup de boulot. འོ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། འོ་ཡ། ཨ་ནི་འདི་ལས་སླ་པོ་རེད། སེམས་ཅན་ནང་གོ། Bonne nuit. Bonne nuit ཟེར་ཡ་དེ། འོ་འདི་མ་རེད། འདི་རེད་ཤག། སེམས་ཅན་ནང་གོ། Bonne nuit. འདི་ག་རེ་རེད། Comment va-t-il maintenant? Comment est sa santé? འདི་ག་འདྲས་ལབ་དགོས་རེད། བོད་ཀྱི་ཐོག་ལ། ད་ལྟ་ཁོང་སྐུ་གཟུགས་ག་འདྲས་འདུག། ད་ལྟ་ཁོང་སྐུ་གཟུགས་ག་འདྲས་འདུག། Comment va-t-il maintenant? དྲི་བ་བསྐུར་བ་སྐབས་སུ་ང་ཚོ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་ཙང་། རྩ་དོན་འདི་གཏོང་དགོས་རེད། ཚུན་ད་འདི་གཏོང་དགོས་རེད། Comment est sa santé? Sa santé ཟེར་ན་ཁོང་གི་བདེ་ཐང་ག་འདྲས་འདུག། Comment est sa santé? Comment va-t-il? ད་ལྟ་ལབ་ན་maintenant། ཁོང་སྐུ་གཟུགས་ག་འདྲས་འདུག། འོ་འདི་རེད་ཤག། འོ་ལགས་སོ། ཨ་ནི། ཁྱོད་ལ་མི་བདེ་བ་ཅི་ཞིག་ཡོད། ཁྱེད་རང་ག་རེ་བདེ་པོ་མི་འདུག། ཁྱེད་རང་བདེ་པོ་མེད་པའི་ག་རེ་ཡོད། འདི་ཧྥ་རན་སི་སྐད་ཐོག་ལ། Qu'est-ce qui ne va pas? Qu'est-ce qui ne va pas? ཁ་སྐད་ལབ་དུས། Qu'est-ce qui va pas? Ne མ་ལབ་པས། Qu'est-ce qui ne va pas? ཨོ་ཡ། ཨོ་དུམ་བུ་འདི་དེ་ཚར་གི་རེད། མང་པོ་སྦྱོང་བརྡར་གནང་རོགས་གནང་། Bon travail, répétez bien. À bientôt. མགྱོགས་པོར་ཐུག་ཡོང་། མགྱོགས་པོར་མཇལ་ཡོང་།